ད་དེ་ནས་སྙིང་རྗེ་གསུམ་གྱི་སྐོར་ལ་ད་ཟེར་ན་ཅིག་བཏང་བ་ཡིན་ན། སེམས་བསྐྱེད་དེ་སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བ་ལ་གཉིས་བྱས། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་དང་། ཆོས་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་གཉིས་བྱས་རོ། ད་རྩ་བ་བྱས་པ་ཡིན་ན། དང་པོ་ང་ཞིང་བདག་ལ་ཞེན་གྱུར་ཅིང་། དེ་མན་ཆད་མ་ཕྱག་འཚལ་བ་བྱས། ད་ཕྱག་འཚལ་བའི་རྗེས་ལ་ད་མ་ཡེངས་པ་དང་སྙིང་རྗེ་གསུམ་གྱི་མཚན་ཉིད་དེ་ག་རེ་བཞག་བྱས་རོ། མཚན་ཉིད་དེ་ད་སྤྱིར་བཏང་ཕར་ཕྱིན་གྱི་སྐོར་དང་དབུ་མའི་སྐོར་སུ་གཉིས་ཀ་ལ་ཡོད་རེད། ད་ཡིག་ཆ་བྱས་པ་ཡིན་ན། མི་རྟག་པ་དང་བདེན་པར་མེད་པ་གང་གིས་ཀྱང་ཁྱད་པར་དུ་མ་བྱས་པར་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེའི་མཚན་ཉིད་དང་། ད་བདེན་མེད་ཀྱི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་མ་ཡིན་པར་མི་རྟག་པའི་ཁྱད་པར་དུ་བྱས་ཏེ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་དེ་ཆོས་ལ་དམིགས་པའི་སྙིང་རྗེ། ད་བདེན་མེད་དམིགས་མེད་ལ་དམིགས་པའི་སྙིང་རྗེའི་མཚན་ཉིད་དེ་འོག་ལ་འདུག་ཨ་རེད། འོ་དེ་ཚོ་མ་ཤེས་བྱ་ཆོག་ཅེས། ད་དེ་ཆོས་ཅན། ཁ་ཤས་ཀྱིས་བྱས་པ་ཡིན་ན་ད། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་དེ་སྙིང་རྗེ་དེ་ཆོས་ལ་དམིགས་པ་དང་། བདེན་མེད་ཀྱི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་དེ་དམིགས་མེད་ལ་དམིགས་པའི་སྙིང་རྗེའི་མཚན་ཉིད་ཟེར། འོ་དེ་འདྲ་བཞག་དགོས་ཡོད་ས་རེད་རོ། ད་དེ་ཚོ་ཚང་མ་ལ་ད་ཟེར་བཏང་ཡོད་རེད། ད་དེ་བཞག་ཚར་བའི་རྗེས་ལ་ད་སྙིང་རྗེ་གསུམ་དེ་ཡང་ཁྱད་པར་ཡོད་པར་ཐལ། འདོད་ཟེར་ན་སྙིང་རྗེ་གསུམ་ཁྱད་པར་མེད་པར་ཐལ། སྙིང་རྗེ་གསུམ་གྱི་ཁྱད་པར་དེ་ག་རེའི་སྒོ་ནས་འབྱེད་ཟེར་རོ། དེ་དུས་དགོངས་པ་རབ་གསལ་བྱས་པ་ཡིན་ན་དམིགས་ཡུལ་གྱི་སྒོ་ནས་ཁྱད་པར་འབྱེད་ཟེར། ད་དེ་སེམས་ནས་ཉར་ས་དགོས་རེད། དམིགས་ཡུལ་གྱི་སྒོ་ནས་ཁྱད་པར་འབྱེད་གསུངས་འདུག་ཨ་རེད། འདིར་འགྲེལ་པ། སྙིང་རྗེ་གསུམ་རྣམ་པས་མི་འབྱེད་པར་དམིགས་ཡུལ་གྱིས་འབྱེད་པར་གསུངས་པས་གསུངས་འདུག་ད་དེ་ལ་དང་པོ་རྟགས་གསལ་ནང་གི་བཏང་བ་ནི། སྙིང་རྗེ་གསུམ་དམིགས་ཡུལ་གྱི་སྒོ་ནས་འབྱེད་པ་ཡིན་པར་ཐལ། རྣམ་པའི་སྒོ་ནས་འབྱེད་པ་མ་ཡིན་པར་ཐལ། འདོད་ཟེར་ན་རྣམ་པའི་སྒོ་ནས་འབྱེད་པ་མ་ཡིན་ཏེ། སྙིང་རྗེ་གསུམ་ཀ་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་ཡིན་པ་དང་གཅིག་པ་ཡིན་པའི་ཕྱིར་རོ་ཟེར་ལབ་པ་ཡིན་ན། དམིགས་ཡུལ་སྒོ་ནས་ཁྱད་པར་འབྱེད་པ་མ་ཡིན་པར་ཐལ། སྙིང་རྗེ་གསུམ་ཀ་སེམས་ཅན་ཐམས་ཅད་ལ་དམིགས་པ་དང་གཅིག་པ་ཡིན་པའི་ཕྱིར་རོ་ཟེར་ག་ཅིག་གོ་ར། ད་དམིགས་ཁྱབ་པ་མ་བྱུང་། སེམས་ཅན་ཐམས་ཅད་ལ་དམིགས་པ་གཅིག་པ་ཡིན་པ་ཡིན་ན་དམིགས་ཡུལ་ད་དུང་མ་འདྲ་བ་རེ་རེ་ཡོད་ཟེར་ན། ད་དམིགས་ཡུལ་མ་འདྲ་བ་རེ་རེ་ཁས་ཤོག་ཅེས་ར། ད་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་གིས་སེམས་ཅན་ཙམ་ལ་དམིགས་པ་རེད་མ་གཏོགས་དམིགས་ཡུལ་གང་ཡང་ཡོད་མ་རེད། ཆོས་ལ་དམིགས་པའི་སྙིང་རྗེ་དེ་གིས་སེམས་ཅན་མི་རྟག་པ་ལ་དམིགས། དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་གིས་སེམས་ཅན་བདེན་མེད་ལ་དམིགས་ཟེར་ན། ད་དང་པོ་རིགས་པ་ནང་གི་བཏང་ན། ཡ། ཆོས་ལ་དམིགས་པའི་སྙིང་རྗེ་ཆོས་ཅན། སེམས་ཅན་མི་རྟག་པ་ལ་དམིགས་པར་ཐལ། འདོད་ཟེར་ན་སེམས་ཅན་མི་རྟག་པ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་ཡིན་པར་ཐལ། འདོད་ཟེར་ན་སེམས་ཅན་མི་རྟག་པ་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་སྐྱེ་བར་ཐལ། འདོད་ཟེར་ན་སེམས་ཅན་མི་རྟག་པ་ལ་སྡུག་བསྔལ་ཡོད་པར་ཐལ་ཟེར་དེ་རེད་རོ། སྡུག་བསྔལ་ལྡན་པར་ཐལ། སྡུག་བསྔལ་དང་ལྡན་མཁན་ཅིག་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་རེད། ཨ་ལས་དང་པོ་སེམས་ཅན་མི་རྟག་པ་ཚང་མ་ལ་སྡུག་བསྔལ་མ་ལྡན་པ་ཡིན་ན། སྡུག་བསྔལ་མི་རྟག་པ་སྡུག་བསྔལ་དང་ལྡན་མཁན་གྱི་སེམས་ཅན་མི་རྟག་པ་ཅིག་ཡོད་དགོས་རེད། ད་གང་ལྟར་ཡོད་ཙང་ན་སེམས་ཅན་མི་རྟག་པ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་སྐྱེ་བར་ཐལ། འདོད་ཟེར་བ་ཡིན་ན་ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་གིས་སེམས་ཅན་བདེན་མེད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་སྐྱེ་བར་ཐལ། འདོད་ཟེར་ན་སེམས་ཅན་བདེན་མེད་ལ་སྡུག་བསྔལ་ཡོད་པར་ཐལ་ཟེར་དེ་རེད་རོ། སེམས་ཅན་བདེན་མེད་དང་རྟག་པ་ར་སྤྱི་དང་། དེ་རིགས་པ་དེ་འདྲ་ཅིག་བཏང་ཆོག་ཅེས། ད་ལུང་ནང་གི་ག་རེ་ཡོད་རེད་ཟེར་ན། དགོངས་པ་རབ་གསལ་ནང་དུ་ཡང་ད་ལྟ་འདི་གསུངས་ད། བོད་ཀྱི་སྤྲུལ་གཞི་མང་པོ་ཡོད་གསུངས་ད། ཨ་རེ། སྙིང་རྗེ་གཉིས་པ་ཉིད་ཀྱིས་སྐད་ཅིག་གིས་འཇིག་པར་དམིགས་པ་དང་། སྙིང་རྗེ་གསུམ་པ་ཉིད་ཀྱིས་རང་བཞིན་མེད་པར་དམིགས་ཟེར་བ་ནི་འདི་དག་གི་དམིགས་རྣམ་ལེགས་པར་མ་རྟོགས་པར་བཤད་པ་སྟེ། སྙིང་རྗེ་གཉིས་ནི་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་དུ་ཡང་ཁས་ལེན་དགོས་ལ། སྐད་ཅིག་མ་དང་རང་བཞིན་མེད་པ་གཉིས་རྣམ་པའི་ཡུལ་དུ་འདུས་ན་སྙིང་རྗེ་གཅིག་ལ་འཛིན་སྟངས་ཀྱི་རྣམ་པ་མི་མཐུན་པ་གཉིས་སུ་འགྱུར་བའི་ཕྱིར་རོ། འོ་དེ་རེད་ད། ག་རེ་རེད་ཟེར་ན་ཡང་སྙིང་རྗེ་གཉིས་པོ་དེ་གི་དམིགས་པ་དེ་སེམས་ཅན་སྐད་ཅིག་གིས་འཇིག་པ་དང་ཟེར། ད་སེམས་ཅན་མི་རྟག་པ་དང་ཟེར་དགོས་ར་རེད། སེམས་ཅན་བདེན་མེད་གཉིས་ལ་དམིགས་པ་ཡིན་ཙང་ན། ད་སྙིང་རྗེ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཡོད་པ་ཆགས་འགྲོ་གི་འདུག་ཟེར་ཐལ་བ་དེ་བཏང་འདུག་ཨ་རེད། ད་རང་ལུགས་ཀྱི་སེམས་ཙམ་བཟུང་དུས་དེ་ན་ཁྱད་པར་གཉིས་ཀྱིས་ཁྱད་པར་དུ་བྱས་པའི་སེམས་ཅན་སྙིང་རྗེ་ཡི་དམིགས་པར་འཇུག་པ་ནི་སྙིང་རྗེ་གཉིས་རྒྱུད་ལྡན་གྱི་གང་ཟག་གིས་སེམས་ཅན་སྐད་ཅིག་མ་དང་རང་བཞིན་མེད་པར་སྔོན་དུ་ངེས་ཟིན་པ་ལ་བརྟེན་ནས་ཁྱད་ཆོས་གཉིས་ཀྱི་རྣམ་པར་ཤར་བ་ཅིག་དགོས་ཀྱི། སྙིང་རྗེ་ཡིས་དེ་གཉིས་སུ་དམིགས་པར་མི་དགོས་སོ་གསུངས་རེད། དེ་ག་རེ་གསུང་དགོས་འདུག་ཟེར་ན། ད་སྙིང་རྗེ་གཉིས་རྒྱུད་ལ་ལྡན་པའི་གང་ཟག་ཁོ་རང་གིས་སེམས་ཅན་མི་རྟག་པ་དང་སེམས་ཅན་བདེན་མེད་རྟོགས་ནས་ཡང་སེམས་ཅན་ལ་དམིགས་ཟེར་དགོས་ཡོད་རེད་མ་གཏོགས་པའི་སྙིང་རྗེ་ཁོ་རང་གིས་སེམས་ཅན་མི་རྟག་པ་དང་སེམས་ཅན་བདེན་མེད་ལ་དམིགས་ཀྱི་མ་རེད་ཟེར་དེ་གསུངས་ད། འོ་དེ་གསུངས་ཚར་དུས་ཨ་ནི་ད་ཆོས་ལ་དམིགས་པའི་སྙིང་རྗེ་གིས་སེམས་ཅན་མི་རྟག་པ་ལ་མ་དམིགས་པར་ཐལ། འདོད་ཟེར་ན། ད་ཆོས་ལ་དམིགས་པའི་སྙིང་རྗེ་དང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་གཉིས་དམིགས་ཡུལ་ལ་ཁྱད་པར་མེད་པར་ཐལ། མེད་པར་ཐལ། གཉིས་ཀའི་དམིགས་ཡུལ་དེ་སེམས་ཅན་མི་རྟག་སེམས་ཅན་ཙམ་མ་གཏོགས་གང་ཡང་མེད་པའི་ཕྱིར་རོ་ཟེར་དེ་རེད་རོ། འོ་དེ་ཅིག་བྱས། ད་ནམ་རྒྱུན་ང་ཚོས་བྱས་པ་ཡིན་ན། དམིགས་པ་ལ་ཁྱད་པར་ཡོད་ཟེར་ར། དམིགས་ཡུལ་དེ་དུས་སུ་དཀའ་ལས་ཁག་པོ་རང་བྱུང་འདུག་ད་གང་ལྟར་དམིགས་པ་ལ་ཁྱད་པར་ཡོད། དམིགས་པ་ཁྱད་པར་དམིགས་པ་ལ་ཁྱད་པར་ཡོད་ཟེར་ན་ཅི་རེད། ད་དམིགས་པ་ཁྱད་པར་ཡོད་ཟེར་དུས་ཕར་ཕྱོགས་དམིགས་པ་མ་འདྲ་བ་གཉིས་ཡོད་པའི་སྐད་ཆ་སྐད་ཡིན་ས་མ་རེད། སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་སྐྱེ་བ་ཚང་མ་ལ་ཡང་བསམ་བློ་བཏང་སྟངས་ཁ་ཁ་རེད། གཅིག་གིས་ཡང་བདེན་མེད་བསམ་བློ་བཏང་ནས་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་གི་ཞེ་ས་བྱེད་དགོས་ཡོད་ཡིན་ས་རེད། གཅིག་གིས་ཡང་སེམས་ཅན་གྱི་མི་རྟག་པའི་ངང་ཚུལ་བསམ་ནས་ཡང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བ་དེ་མི་རྟག་པའི་ཁྱད་པར་དུ་བྱས་པ་དང་བདེན་མེད་ཁྱད་པར་དུ་བྱས་པ་ཟེར་དེ་འདྲས་ཅིག་ཡིན་མིན་འགྲོ་སོང་ན་ཅི་འདུག་ཨ་རེད། ཡིན་ན་ད། སོ་སོའི་ལབ་སྟངས་མི་འདྲ་བ་གཅིག་དེ་ཡོད་རེད་རོ། ད་དེ་ཚོ་བཞག་ཚར་བ་ཅིག་ད་དེ་ལ་ཡང་འགྲེལ་བཤད་མང་པོ་བརྒྱབ་ན་ཅིག་གསུང་དགོས་ར། ད་བཟོ་ཚར་བའི་རྗེས་ལ་ད་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཟེར་ན་འདྲ། ཡང་བདེན་མེད་ཀྱི་ཁྱད་པར་དུ་མ་བྱས་པར་མི་རྟག་པའི་ཁྱད་པར་དུ་བྱས་ཏེ་ཨ་ནི་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་བྱེད་ཟེར་ན་འདྲ། ཆོས་ལ་དམིགས་པའི་སྙིང་རྗེ་དེ་ལ་ཡང་མི་རྟག་པའི་ཁྱད་པར་དུ་བྱས་ནས་ད་སེམས་ཅན་ལ་དམིགས་དགོས་རེད་ཟེར་དགོས་ར། དེ་ཡིན་ཙང་ན་ཅིག་ད་ཟེར་ག་རེ་བཏང་ཡ་འདུག་ཟེར་ན། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གྱི་བརྩེ་བ་དེ་ཆོས་ཅན། ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་པར་ཐལ་ཟེར་རོ། མ་ཡིན་པར་ཐལ། ཆོས་མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་མ་དམིགས་པའི་ཕྱིར་རོ་ཟེར་དེ་ཅིག་དེ་རེད་ར། ད་འདོད་ཟེར་དེ་སེམས་ཅན་ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་ཟེར་ན། ད་དགོངས་པ་རབ་གསལ་ན་ཡང་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ་ནི་སེམས་ཅན་ཙམ་མ་རེད། ག་རེ་རེད་ད། དེ་བཅུ་བ། མི་རྟག་པའི་ག་རེ་ཟེར། མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་སྟེ། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་དམིགས་པར་བྱེད་པ་ལྟ་བུ་ལ་ཡང་ཨ་ནི་ཆོས་ལ་དམིགས་པའི་ ཆོས་ལ་དམིགས་པ་ཞེས་བྱའོ་གསུངས་ར་རེད། ད་དེ་གསུང་སྟངས་བལྟས་པ་ཡིན་པ་ཡིན་ན། མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་ཆོས་ལ་དམིགས་པའི་སྙིང་རྗེ་བྱ་ཡ་དེ་མཚོན་པ་ཙམ་རུ་མ་གཏོགས་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་ཆོས་ལ་དམིགས་པའི་སྙིང་རྗེ་ཅིག་ཡོད་མདོག་མདོག་གསུངས་ད། ད་དེ་གསུངས་སོང་ན་བྱས་ཙང་ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་སྡུག་བསྔལ་དྲན་ཞིང་རྣམ་པ་ཅན་གྱི་བརྩེ་བ་དེ་ཆོས་ལ་དམིགས་པའི་སྙིང་རྗེ་རུ་འདུག་ཨ་ཟེར། དེ་ཡིན་ཙང་དེ་ཆོས་ཅན། མི་རྟག་པའི་ཁྱད་པར་དུ་བྱས་ནས་དམིགས་པར་ཐལ། འདོད་ཟེར་ན་མི་རྟག་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་གཉིས་ཀའི་ཁྱད་པར་དུ་བྱས་ནས་དམིགས་པར་ཐལ། འདོད་ཟེར་ན་ད་དམིགས་པ་མི་འདྲ་ཁོ་སྙིང་རྗེ་གཅིག་དེ་ག་རང་ལ་ཡང་དམིགས་པ་གཉིས་བཞག་དགོས་ཀྱི་འདུག་ཨ་ཟེར། དེ་ཡིན་ཙང་ན་སྙིང་རྗེ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་ཆ་ཡོད་པ་ཐལ་འགྲོ་གི་འདུག་ཟེར་ན་ཡང་གཅིག་དེ་བཏང་ཆོག་ཡིན་ས་རེད་ར། ད་དམིགས་པའི་ཡུལ་འཛིན་སྟངས་དེ་ལ་རྣམ་པ་ཁ་ཁ་སླེབས་དགོས་མ་རེད། ཕར་ཕྱོགས་ཡུལ་དེ་དམིགས་ས་དེ་མི་འདྲ་བ་གཉིས་ཡོད་ཟེར་ན་ཡང་གཅིག་པ་རེད། དམིགས་ས་མི་འདྲ་བ་གཉིས་ལ་དམིགས་ནས་རྣམ་པ་སྡུག་བསྔལ་དང་བྲལ་ན་སྙམ་པའི་རྣམ་པ་ཅན་དེ་ག་རང་རྟོག་པ་སེམས་བྱུང་མ་ཡིན་པར་ཐལ་བ་དང་། སྙིང་རྗེ་གཅིག་ལ་འཛིན་སྟངས་ཡུལ་མི་མཐུན་པ་གཉིས་ཡོད་པ་ཐལ་ཡོད་དེ་དེ་ག་རང་སླེབས་དགོས་ར་རེད། འོ་དེ་གཅིག་པ་བཏང་ཆོག་ཡིན་ས་རེད། གཅིག་དེ་རེད། ད་ཆོས་ལ་དམིགས་པའི་སྙིང་རྗེ་ཡིན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་པ་དེ་དེ་ག་རང་མི་རྟག་པའི་ཁྱད་པར་དུ་བྱས་པ་རེད་ཟེར་ན་འཛིན་སྟངས་མི་མཐུན་པ་གཉིས་དེ་བཏང་ཆོག་བྱས། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་དེ་ཆོས་ལ་དམིགས་པའི་སྙིང་རྗེ་ཡིན། ཆོས་ལ་དམིགས་པའི་སྙིང་རྗེ་ལ་ངེས་པར་དུ་མི་རྟག་པའི་ཁྱད་པར་དུ་བྱས་ནས་དམིགས་པ་ཅིག་མ་དགོས། མི་རྟག་པའི་ཁྱད་པར་དུ་བྱས་ནས་དམིགས་ཟེར་དེ་བཀོད་ནས་ཡང་དངོས་སུ་བསྟན་པའི་གི་སྙིང་རྗེ་ལ་ཆོས་ལ་དམིགས་པའི་སྙིང་རྗེ་ལ་དགོངས་ཟེར་ན་ནམ་རྒྱུན་ལན་དེ་འདྲ་གི་བརྗོད་དེ་འོ་ར། དེ་ཡིན་ཙང་ད་གཅིག་པ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་དེ་ཆོས་ལ་དམིགས་པ་ཡིན་ཟེར་ན་ད་གཏོང་ཡུལ། ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡོད་ར། གཏོང་ཡུལ་གྱི་ཁྱད་པར་དུ་བྱས་ནས་ཡང་སེམས་ཅན་ལ་དམིགས་པ་དེ་ཡང་ཆོས་ལ་དམིགས་པ་ཡིན་པར་ཐལ། ཡིན་ཙང་ན་སྡུག་བསྔལ་གྱི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་ཡང་ཆོས་ལ་དམིགས་པ་ཡིན་པར་ཐལ། ཡིན་ཙང་ན་སེམས་ཅན་ལ་ཙམ་ལ་དམིགས་པའི་སྙིང་རྗེ་ཆོས་ཅན། ཆོས་ལ་དམིགས་པའི་སྙིང་རྗེ་ཡིན་པར་ཐལ། ཡིན་པར་ཐལ། སྡུག་བསྔལ་གྱི་ཁྱད་པར་དུ་བྱས་ནས་ཡང་དེ་དང་བྲལ་ན་སྙམ་པའི་བློ་སྐྱེས་པའི་བློ་དེ་ར་ཨ་རེད། དེ་ཡིན་དུས་ཚང་མ་ལ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཆགས་འགྲོ་གི་འདུག་ཟེར་ནས། འོ་དེ་འདྲའི་བང་རིམ་བྱས་ན་གཅིག་པ་བཏང་ཡ་ཡོད་མེད་འགྲོ་རོ། འོ་ད་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་དང་བདེན་མེད་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ་དེ། ད་ལྟ་ཆོས་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་གི་དམིགས་རྣམ་བཞག་པ་ཡིན་ན་ང་ཚོ་ག་རེ་བཏང་བྱུང་འདུག་ཟེར་ན། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆོས་ར་རེད། འོ་དེ་ཆོས་ཅན། ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་ཡིན་པར་ཐལ། ཡིན་པར་ཐལ། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས། བདེན་མེད་དུ་ཁྱད་པར་དུ་བྱས་པའི་སེམས་ཅན་ཚང་མ་ལ་དམིགས་པའི་ཕྱིར། རྟགས་མ་གྲུབ་ཟེར་ན། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆོས་ཅན། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ཐམས་ཅད་ལ་མ་དམིགས་པར་ཐལ། མ་དམིགས་ཟེར་ན་དེ་ཆོས་ཅན། སེམས་ཅན་ཐམས་ཅད་ལ་མ་དམིགས་པར་ཐལ། སེམས་ཅན་ཐམས་ཅད་ལ་མ་དམིགས་པར་ཐལ། ཁོ་མ་དམིགས་པའི་སེམས་ཅན་མང་པོ་ལྷག་བསྡད་ཡོད་ཕྱིར་རོ། ལྷག་བསྡད་པར་ཐལ། མི་རྟག་པའི་ཁྱད་པར་དུ་བྱས་པའི་སྡུག་བསྔལ་དང་ལྡན་པའི་སེམས་ཅན་དང་བདེན་མེད་ཁྱད་པར་དུ་བྱས་པའི་སྡུག་བསྔལ་དང་ལྡན་པའི་སེམས་ཅན་དེ་ཚོ་ཚང་མ་མ་དམིགས་པ་དེ་ལྷག་བསྡད་ཡོད་ཕྱིར། ཁོ་ལྷག་ཡ་གང་ཡང་ཡོད་མ་རེད་ཅེས་དང་སེམས་ཅན་ཐམས་ཅད་ལ་དམིགས་ཟེར་དགོས་ར། དེ་དུས་སེམས་ཅན་ཐམས་ཅད་ལ་དམིགས་པར་ཐལ། དམིགས་ཟེར་ན་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་ཡང་དམིགས་པར་ཐལ། བདེན་མེད་ཁྱད་པར་དུ་བྱས་པའི་སེམས་ཅན་ལ་ཡང་དམིགས་པར་ཐལ་རོ། དམིགས་པར་ཐལ། དེ་དག་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་བའི་ཕྱིར་ཏེ། དེ་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར། ཁྱབ་པར་ཐལ། སྙིང་རྗེ་ཆེན་པོ་ཡིན་ན་སེམས་ཅན་ཐམས་ཅད་ལ་དམིགས་དགོས་པའི་ཕྱིར་རོ། འོ་དེ་པོ་བང་རིམ་བྱས་ན་གཏོང་ཆོག་ཡིན་ས་རེད།